མ་སུ་རི་ཆུ་ནང་ནས་དུས་ཡུན་ཐུང་ངུ་ཅིག་གི་ནང་ལ། མ་སུ་རི་རང་གི་ཆིབས་ཞབས་གཡས་གཡོན་དུ་བརྒྱུད་པའི། ད་ཁོ་རང་ཚོ་ལོ་ན་གཞོན་པ་ལོ་ན་གཞོན་པ་ཟེར་བ་རབ་བྱེད་དགོས་རེད། མང་ཆེ་བ་ཞིག་ད་ལོ་20་རྩ་གྲངས་22་རྩ་3་དེ་མན་ཆད་རབ་ཞིག་ད་18་19་ཡན་ཆད་མ་གཏོགས་ཕྲུ་གུ་ཆུང་ཆུང་ཡོད་མ་རེད། དེ་འདྲས་ཅིག་གིས་སློབ་ཕྲུག་50་ཐམ་པ་ཅིག་རུག་རུག་བཟོས་ནས་སློབ་གྲྭ་བཙུགས་གནང་འདུག་དེ་ནས་བཟུང་སྟེ་ཁོ་ཇེ་མང་ལ་འགྲོ་ཡག་དང་ཕུན་སུམ་ཚོགས་པ་ཡོང་ཡག་གི་འགོ་བཙུགས་བྱས་ད་ལྟ་བར་དུ་ཁོ་གནས་སྟངས་འདུག་བསྡད་ཡོད་རེད། སློབ་གྲྭ་50་འདི་མང་ཆེ་ཆིབས་ཞབས་ཁོངས་བོད་ནས་ལྷན་རྒྱས་བཅར་བ་དེ་ཁོངས་ནས་རེད་འདུག་མང་པོ་ཅིག་གཞུང་ཞབས་དགུང་ལོ་ཆུང་བ་ག་ལ་གང་འཚམ་འདུག་སྐུ་སྲུང་དམག་མི་དང་གྲབས་ཆས་དམག་མི་ཁ་ཤས་འདུག་ལྷ་སའི་པུ་ལིས་འདྲ་གཉིས་གསུམ་ཅིག་འདུག་དེ་ནས་ཁྲི་བྱང་བླ་བྲང་དང་གླིང་བླ་བྲང་གི་གསོལ་དཔོན་གྱི་ཁོངས་གཏོགས་ནས་དགུང་ལོ་གཞོན་པ་དེ་འདྲས་འདུག་འདི་མིན་པ་ཡང་ཀ་བློན་སྦུག་དང་རྡོ་རྗེ་གླིང་དུ་བ་ནས་དེའི་སྔོན་སླེབས་པ་ད་དུ་བ་ཐུབ་པའི་གསོལ་དཔོན་དེ་འདྲས་ཁ་ཤས་བྱས་བྱས་གང་ལྟར་མི་གྲངས་50་ཙམ་བྱས་པའི་ད་སློབ་གྲྭ་གསར་པ་ཅིག་བཙུགས་གནང་བ་རེད་པ། ད་དེ་རྒྱ་གར་སྐད་དང་ཨིན་ཇིའི་སྐད། འདི་དུས་ངའི་པཱ་ལགས་དམ་པ་དེ་དགེ་རྒན་གྲས་ཕེབས་པ་རེད། དགེ་རྒན་ཕེབས་ཙང་ང་ཚོ་ཕ་གིར་ད་ལོ་ཆུང་ཆུང་རེད་དེ་སླེབས་བྱས། དེ་དུས་ད་ཁོང་ཚོ་ཚང་མ་རྗེས་སུ་ཁོས་གཞུང་ཞབས་ད་ལོ་དགུང་ལོ་གཞོན་པ་དང་ལྷ་སའི་སྐུ་སྲུང་དམག་མི་གྲབས་ཆས་དམག་མི་པུ་ལིས་དེ་ཚོ་མཉམ་པོ་སློབ་གྲྭ་ཁོངས་གཏོགས་རེད། ཟླ་བ་ཁ་ཤས་རྗེས་ནས་ཨ་ནི་ལོ་གཞོན་པ་དེ་འདྲའི་ཁ་ཤས་ཤིག་སླེབས་སོང་། འདུག་སེ་བྱས་སློབ་གྲྭ་དང་པོ་དེ་སློབ་གྲྭ་50་ང་གྲངས་ཤིག་འདུག་འདུག་སེ་ཡིན་པ་འདྲ། ད་ནང་བཞིན་ང་ཚོ་ལ་ཡ་ཁྱེད་རང་ཚོ་འདུག་སེ་བྱེད་དགོས་རེད་ཟེར་ནས་རྒྱུས་ཡོད་བྱེད་མཁན་དེ་འདྲ་ཡང་ཞེ་དྲག་ཉུང་ཉུང་རེད། སྐྱབས་མགོན་རིན་པོ་ཆེའི་གསུང་བཤད་མང་པོའི་ནང་ལ་ཁྱེད་རང་ཚོས་གསན་ཡོད་རེད། དེ་དུས་ང་ཚོས་ཡར་བལྟས་གནམ་དང་མར་བལྟས་ས་མ་གཏོགས་མེད་པའི་སྐབས་ཅིག་རེད་གསུང་ཡ་དེ་དངོས་ཡོད་གནས་སྟངས་རང་རེད། དེ་འདྲ་ཅིག་སྐབས་ལ་59་ལོ་ལ་འབྱོར་བ་རེད། ལོ་གཅིག་གི་ནང་ལོགས་ལ་60་ཐམ་པའི་ལོ་ལ་ཡ་ང་རང་ཚོའི་སློབ་གྲྭ་ཁག་གསུམ་མ་སུ་རི་ཐོག་མ་དེ་བྱས། དེ་ནས་རྡོ་རྗེ་གླིང་བྱས། དེ་ནས་ཤིམ་ལ་བྱས། ད་ངས་གསལ་པོ་དྲན་གྱི་མི་འདུག་ཤིམ་ལ་རྡོ་རྗེ་གླིང་ལྔ་ནས་སུ་ཡིན་པ་དེ། གང་ལྟར་དེ་གསུམ་པོ་དེ་རྒྱ་གར་དབུས་གཞུང་གིས་བོད་པའི་སློབ་གྲྭའི་ཚོགས་པ་དེ་བཙུགས་ནས་61་གི་ལོ་མཇུག་དེ་ལ་རེད། བཙུགས་དུས་སྐབས་ལ་ང་རང་ཚོ་སློབ་གྲྭ་གསུམ་ལས་ཀ་བྱེད་བཞིན་པ་རེད། སློབ་གྲྭ་གསུམ་འགྲོ་བཞིན་པ་རེད། སློབ་གྲྭ་གསུམ་པོ་དེའི་ནང་ལ་ཧ་ལམ་སློབ་ཕྲུག་ཡང་ཕལ་ཆེར་1000་ཡས་མས་ཅིག་དེ་དུས་ཡོད་རེད། ལོ་ལ་ཡ་སྐུ་མདུན་དེ་རྡ་རམ་ས་ལར་ཆིབས་བསྒྱུར་གནང་ཚར་བའི་གཞུག་གུ་དེ་ཨ་ནི་ང་ཚོའི་བོད་མི་མང་པོ་ཅིག་བོད་ནས་འདུག་སེ་ཨ་ནི་སྐྱབས་བཅོལ་ནང་ལ་ཚུར་ཡོང་དུས་སྒང་ལ་ཨ་ནི་རྒྱ་གར་གཞུང་གིས་ཁོ་ཚོར་ལས་ཀ་སྤྲད་ཐུབ་པ་དེ་ནི་ལམ་བཟོ་ལས་ཀ་དེ་གནང་བ་རེད་པ། ཨ་ནི་ང་ཚོའི་མི་མང་མང་པོ་ཅིག་ཀུ་ལུ་དང་མ་ན་ལི་དེ་བ་ཨ་ནི་ལམ་བཟོ་རྒྱུག་བྱས་བསྡད་དུས་སྒང་ལ་ཨ་ནི་སྐུ་མདུན་ནས་གསན་ཡག་ལ་ཡ་ད་སྤུ་གུ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་འདི་གསན་བྱས་ནས་ཨ་ནི་སྐུ་མདུན་ནས་གཞུང་ཞབས་དེ་འདྲའི་ཡར་བཏང་ན་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་རུག་རུག་བཟོས། ཨ་ནི་སྤུ་གུ་52་ཅིག་དེ་སྔོན་ལ་འབྱོར་བ་རེད། ཨ་ནི་དེ་ནས་སྐུ་མདུན་ནས་སྤུ་གུ་དེ་བྱས་འབྱོར་ཙང་ཨ་ནི་ཨ་ཅག་ལགས་དམ་པ་དེ་ད་ཁྱེད་རང་སྤུ་གུ་དེ་ཚོ་བདག་པོ་རྒྱབ་བྱས་ཨ་ནི་བུ་གསོ་ཁང་ཅིག་བཙུགས་ན་ཡག་པོ་འདུག་སྤུ་གུ་བཅོལ་ས། ཨ་ནི་དེ་གནང་བྱས་སྐུ་མདུན་ནས་ད་སྤུ་གུ་མང་ཆེ་ད་ཆུང་ཆུང་འདྲ་རེད་རེད་པ། བྱས་ཙང་དེ་དུས་སྒང་ལ་ད་སྤུ་གུ་དེ་ཚོ་རུག་རུག་བཟོས། ཨ་ནི་ཨ་ཅག་ལགས་ཀྱིས་རྒྱ་གར་གཞུང་ལ་ཡར་སྙན་སེང་ཞུས་གནང་བྱས་ཨ་ནི་རྒྱ་གར་གཞུང་གིས་ང་ཚོ་དེ་ཨེ་ཀི་ཊན་ཧོལ་ཟེར་བྱས་བྱས་ཁང་པ་ཅིག་རེད་པ། ཁང་པ་ཨིན་ཇིའི་སྐབས་ལ་བརྒྱབ་བཞག་པའི་ཁང་པ་རྙིང་པ་ཅིག་སྤྲད། ཨ་ནི་དེའི་ནང་ལ་ཁང་མིག་བཞི་ཡོད་རེད། དེའི་ནང་ལ་ཨ་ནི་སྤུ་གུ་དེ་ཚོ་བཅུག་དེ་ནས་ཨ་ནི་ད་རེད་པ། སྤུ་གུ་སྐུ་མདུན་ནས་མར་ད་རྡ་རམ་ས་ལར་མར་ཁྲིད་ཡོང་དགོས་རེད་བཀའ་གནང་གི་འདུག་མི་མང་ཚོས་ཤེས་ད་སྤུ་གུ་རྦད་དེ་ཞེ་པོ་ཅིག་མར་འབྱོར་བ་རེད་པ། ཨ་ནི་ཁང་མིག་བཞི་དེ་ནང་དེ་ངས་དང་པོ་དབུ་བཙུགས་དུས་སྒང་ལ་ད་སྤུ་གུ་རེད་པ་51་ནས་ཨ་ནི་ད་ཁང་མིག་བཞི་དེ་ནང་དེ་སྤུ་གུ་400་ཙམ་ཅིག་རེད་པ། ཁང་མིག་རེ་ནང་སྤུ་གུ་100་ཙམ་100་ཙམ་དེ་འདྲས་བཞག་གནང་བྱས། བུ་གསོ་ཁང་ལ་ཡ་དེ་ནས་ཕྱག་ལས་ཞུ་དུས་ཙ་ནས་ཐོན་སྐྱེད་རེ་གནས་སྟངས་རེ་ཞུས་པ་ཡིན་ན་སྐུ་མཉེལ་པོ་ཞེ་པོ་ཅིག་རེད། བུ་གསོ་ཁང་སློབ་གྲྭ་དེ་དུས་400་500་འབྱོར་རེད། ཨ་ནི་རྟག་པར་འབྱོར་བ་རེད་པ། ད་ཉལ་ས་ཉལ་ཁང་ནང་ལ་མ་འདང་པ་ཡང་དཀའ་ལས་ཞེ་པོ་ཅིག་བྱས་ནས་ཉལ་ཁྲི་གཅིག་ནང་ལ་ཡང་འཕྲེད་བརྒྱབ་ནས་སྤུ་གུ་དྲུག་བདུན་ཙམ་འཕྲེད་བརྒྱབ་ནས་ཉལ་བཞིན་འདུག་རེད། ཉལ་ཁྲི་གཅིག་སྒང་ཉལ་ན་ཨ་ནི་དེའི་ག་ས་དེ་མ་འདང་པ་ད་རིའི་སྒང་དུ་ད་ཤིང་ཐང་ཤིང་གི་དེ་ལོ་མ་སོགས་རེད། དེ་ཁབ་བཟོ་ནས་ཞིག་འདུག་ཨ། དེ་སྐམ་པོ་དེ་འདྲས་མ་མོ་དེ་ཚོ་སྒྲུག་ག་ཕྱིན། ཨ་ནི་རྩྭ་རའི་ནང་ལ་བརྒྱངས་བྱས་ཨ་ནི་གདན་གྱི་ས་ལ་མར་ལེབ་ལེབ་རེ་བཟོས་བྱས་ཁ་ཤས་སྤུ་གུ་ཁ་ཤས་ས་དེ་སྒང་མི་འདྲ་ཉལ་གྱི་རེད། ཉལ་ནས་ང་བསྡད་ས་དེ་སྤུ་གུའི་ཉལ་ཁང་ཅིག་གི་རྩ་དང་ད་ཁང་མིག་རང་མ་རེད། དངོས་གནས་བྱས་ན་དེ་བ་རན་ཌ་རེ་ཅིག་རེད་འདུག་ཨ། ཁོའི་བཟོ་ལྟ་ཁོ་ཡི་གྲུ་བཞི་ཡོད་མ་རེད། ཟུར་གསུམ་རེད། ཁྱད་མཚར་ཞིག་ཡོད་རེད། སྒོར་ནག་རེ་ཅིག་ཨ་ནི་དེ་ཡར་ཁོ་ཚོས་སྤང་ལེབ་ཀྱི་བཅད་ཀྱི་རྩིག་པ་ཞིག་བཟོས་འདུག་ཨ། བཟོས། ཨ་ནི་ཟུར་གཅིག་ལ་སྔས་མ་གི་སྒེའུ་ཁུང་པག་ཙི་ཞིག་འདུག་ཤེས་ར། དེ་འདྲ་ཅིག་ནང་ལ་ཡ་ཨ་ནི་ག་ཚོད་རེད་བཅད་རེ་ཞིག་རྒྱབ་ཁོ་ན། ཨ་ནི་དང་པོ་ད་ཉལ་ཁྲི་ཡོད་མ་རེད། ད་དེ་སྔས་མ་ཡང་པ་ལས་ཞུས་ཙང་ད་ལྟ་ག་ཚོད་རེད་བེན་ཆི་བཟོ་ར་རྐུབ་བཀྱག་ནང་ནང་དེ་འདྲའི་གཉིས་འདུག་ཟེར་བྱ། ཨ་ནི་དེ་སྒང་རྒྱ་གར་གྱི་ད་ལྟ་ཀམ་པ་ལི་ད་ལྟ་དེ་ཞིག་དང་སྤྲིན་པའི་རྒྱང་ཞབས་ཤིག་དེ་འདྲ་ཅིག་སྟབས་ཅིག་རྒྱབ་ཅིག་ཁོ་གདན་གྱི་ཆ་ཤས་ཉག་དང་ང་དང་པོ་བཤད་དུས་ཉལ་ཁྲི་ཉལ་ཁང་ཐོན་སྐྱེད་རེད་འདི་རེད། ཨ་ནི་ང་ཚོ་དེ་རྒྱ་གར་ནང་ལ་ཨ་ནི་བོད་མིའི་སློབ་གྲྭ་བོད་པ་ལ་ཡང་བོད་སྐད་ཡོད་རེད། ཡང་བོད་སྐད་དང་འབྲེལ་རེད། ང་ཚོ་ཤེས་ཡོན་དེ་འདྲ་ཡོད་པ་ཡིན་དུས་ཙང་ནས་དེ་གྱད་དེ་བསླབ་ཡག་དོན་དག་ལ་བོད་པའི་སློབ་གྲྭ་ཟུར་དུ་དགོས་ཀྱི་ཟེར་ནས་ནེ་རུ་ལ་ཞུས་ནས་རྒྱབ་སྐྱོར་ཆ་ཚང་གནང་། འགྲོ་སོང་དེ་གྱད་དེ་རྒྱ་གར་དབུས་གཞུང་གིས་གནང་ཡག་དེ་བྱས་ནས། དེ་ང་གསལ་པོ་ཞེ་པོ་ཅིག་དྲན་གྱི། ཉི་མ་གཅིག་ཉིན་གུང་ཁ་ལག་ལ་ཡར་ནེ་རུ་བྱས། ཨ་ནི་དེ་དུས་ཀྱི་རྒྱ་གར་གྱི་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་དེ་རེད། ཨ་ནི་མ་ལི་སྐད་བཏང་གནང་། ཨ་ནི་གསོལ་ཚིགས་ས་ལ་ཡར་མ་ལི་ལ་གསུངས་སོང་། ད་བོད་པའི་སློབ་གྲྭ་ཟུར་དུ་ཅིག་བཙུགས། དེའི་དོན་དག་ལ་ཚོགས་པ་ཅིག་བཙུགས་བྱས་བྱེད་དགོས་རེད་ད། འོ་འདུག་སེ་བཀའ་སློབ་གནང་སོང་། བཀའ་གནང་སོང་། ང་གསལ་པོ་ཞིག་དྲན་གྱི། བྱས་ཙང་རྒྱ་གར་གཞུང་གིས་འདི་བདེན་པ་རེད་ད། ང་ཚོ་བོད་མིའི་རྩ་དོན་མ་བརླག་ཡག་མུ་མཐུད་ནས་ཟིན་ཡག་ལ་ཤེས་ཡོན་ཡག་པོ་ཞིག་སྤྲད་དགོས་རེད། ཨ་ནི་ད་ཤེས་ཡོན་འདི་བོད་པའི་སྐད་ཡིག་དང་འབྲེལ་རེད། ཤེས་ཡོན་འདི་ཡོད་པ་བྱས་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་པ་རེད་ད། དབུས་བོད་སློབ་འཛིན་ཚོགས་ཀྱིས་སློབ་གྲྭ་བཙུགས་ཡག་གི་ལས་གཞི་འགོ་ཚུགས་པའི་སྐབས་ལ་ཡ། གཞི་ནས་བསམ་བློ་རབ་བཏང་མ་དགོས་པ་བྱས་ནས། སློབ་གྲྭ་གསུམ་ང་རང་ཚོ་ཕར་རྩིས་སྤྲད་ཡག་ཡོད་བསྡད་པ་ཅིག་རེད། དེ་ཡིས་ཁེ་ཕན་ག་རེ་བྱུང་བ་རེད་ཟེར་ན། ང་རང་ཚོས་འཛིན་སྐྱོང་བྱས་བསྡད་པའི་སྐབས་ལ་ཡ། བྱེད་སྒོ་རྣམ་གསུམ་གྱི་ལས་རིམ་ར་བ་གང་ག་ཅིག་མར་བང་བསྒྲིགས་ཏེ་ཡོད་པ་ཡིན་ཙང་། སློབ་གྲྭ་དེ་ཚོ་ནང་ལ་ཐོག་མ་ནས་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་ཡག་དང་། བོད་ཀྱི་ཆོས་དང་ལེགས་བྱང་འཛིན་སྐྱོང་བྱེད་ཡག་ལ་ཡ་ཁོ་ཅིག་ལམ་ཁ་རེ་ཅིག་ཡོད་དུས་སྐབས་ལ། ཨ་ནི་གཞི་ནས་གསར་པ་བཟོ་དགོས་ཡག་ཅིག་དང་། བོད་སློབ་འཛིན་ཚོགས་ཀྱིས་བསམ་བློ་བཏང་དགོས་ཡག་མེད་པ། དེ་མིན་པ་ཡིན་ན་བོད་སློབ་འཛིན་ཚོགས་ལ་ཡ་རྒྱ་གར་གྱི་སློབ་གྲྭ་ཁག་གི་གནས་སྟངས་ཅིག་མ་གཏོགས་ཅིག་གནས་ཚུལ་ཞེ་པོ་ཅིག་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་ང་ཚོས་ཏན་ཏན་དཀའ་ངལ་ཡོང་ཡོད་རེད་བསམ་གྱི་འདུག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཞབས་སོར་འཁོད་པའི་རྗེས་ལ་ཡ་ཨ་ནི་དེའི་སྐབས་ཀྱི་རྒྱ་གར་སྲིད་བློན་དམ་པ་པཎྜི་ཏ་ནེ་རུ་མཆོག་དང་བཀའ་མོལ་གནང་ནས་བོད་པའི་ཕྲུ་གུ་ཚོ་རྒྱ་གར་སློབ་གྲྭར་ལས་སླ་པོ་ཅིག་བཏང་ན་འགྲིག་ཡོད་རེད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟུར་དུ་སློབ་གྲྭ་བཙུགས་གནང་ནས་བཙུགས་གནང་བ་དེ་ཨ་ནི་༸གོང་ས་མཆོག་གི་ཕུགས་རྒྱང་རིང་པོའི་གི་སྲིད་བྱུས་མང་པོ་ཅིག་ནང་ནས་ད་ངས་དེ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། 60 རེ་གྲངས་དེ་བ་ཨ་ནི་སློབ་གྲྭ་ཁག་བཞི་བཙུགས་པ་རེད་པ། སློབ་གྲྭ་ཁག་བཞི་དེ་ནང་དེ་ཨ་ནི་སྤུ་གུ་ལོ་8ཀྱི་ཡན་འདབ་ལེན་གྱི་ཡོད་རེད། ཨ་ནི་དེ་བྱེད་དུས་སྒང་ལ་སྤུ་གུ་ཆུང་བ་དེ་གཅིག་འགྲོ་ས་མི་འདུག་ག་སྤུ་གུ་ཆུང་བ་དེ་གཅིག་འགྲོ་ས་མེད་ཙང་ཨ་ནི་ང་ཚོ་བུ་ཕྲུག་ཁྱིམ་སྡེ་ནང་ལ་སྤུ་གུ་དེ་ཚོ་ཡར་ལེན་གྱིན་ལེན་གྱིན་ལེན་གྱིན་བྱས། སྤུ་གུ་51ནས་ཨ་ནི་400 500 600 སྤུ་གུ་ཨ་ནི་སྐབས་ཅིག་ལ་ད་སྤུ་གུ་800དེ་ཡོད་རེད་པ། སྤུ་གུ་800དེ་ཚོ་རྒན་པ་དེ་གཅིག་ང་ཚོ་གཏན་འཇགས་སློབ་གྲྭ་ད་རྒྱ་གར་གཞུང་གིས་རོགས་རམ་གནང་བ་དེ་ཚོའི་ནང་ལ་བཏང་གི་ཡོད་རེད། ཡིན་ནའི་གང་འཚམ་སུ་ནས་གཏན་འཇགས་སློབ་གྲྭ་དེ་ཚོ་རྦད་དེ་ཨ་ནི་ཁེངས་སོང་། ད་གཏན་འཇགས་སློབ་གྲྭ་རེ་རེ་ལ་སྤུ་གུའི་གྲངས་འབོར་ཅིག་ཡོད་རེད་པ། གྲངས་འབོར་དེ་ཨ་ནི་བརྒལ་སོང་། ད་སྤུ་གུ་ལེན་ཡག་མི་འདུག་ཟེར་དུས་སྒང་ད་ང་ཚོ་དེ་ཡ་ཨ་ནི་ག་རེ་ཟེར་དགོས་རེད། འཛིན་གྲྭ་གྲ་སྒྲིག་བྱས། གང་ག་གྲ་སྒྲིག་བྱས་བྱས་རྡ་རམ་ས་ལ་གྲ་སྒྲིག་བྱེད་དགོས་འདུག་ག་ད་དེ་ནས་ཨ་ནི་ལམ་བཟོ་ལྷག་པའི་སྤུ་གུ་ག་རེ་ད་དེ་རྒན་པ་དེ་ཚོ་ཡང་སྤུ་གུ་མང་པོ་ཅིག་ང་ཚོས་ཡར་ལེན་ཐུབ་མེད་ཙང་ཨ་ནི་ཡང་ཀུ་ལུ་མ་ན་ལི་ལ་ལམ་བཟོ་ཁོ་རང་ཚོའི་སློབ་གྲྭ་ཅིག་གྲ་སྒྲིག་བྱས། ད་ག་ནང་བཞིན་བོད་མི་ག་པར་ཡོད་ནའི་ལ་དྭགས་ཡིན་ནའི་རེད། ཨ་ནི་ཕྱོགས་ག་ས་ག་ལ་ཡ་ད་སྤུ་གུ་སློབ་གྲྭ་ཡ་ཚུད་ཡག་གི་ད་གྲངས་འབོར་དེ་གཅིག་ལོངས་ཚར་དུས་སྒང་ལ་ཚུད་ཀྱི་མི་འདུག་ག་བྱས་ཙང་ད་ཨ་ནི་ང་ཚོ་ཡན་ལག་དེ་ཚོ་འགོ་བཙུགས་པ་རེད་པ། མ་སུ་རི་གི་ད་བོད་ཁྱིམ་འདི་ག་འདྲ་ཆགས་སོང་ན་གཏན་སློབ་འདི་བཙུགས་ཚར་བ་ཅིག་རེད་ཤག་ཨ་ནི་ཡིན་ནའི་ད་བུ་ཕྲུག་མང་པོ་ཞེ་པོ་ཅིག་བྱས། ཨ་ནི་དེ་ཚོ་ཡ་ཉམ་ཐག་ཅིག་གི་གནས་སྟངས་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་ད་དུས་གསུམ་གསལ་གཟིགས་རེད། དངོས་གནས་དྲང་གནས་མ་འོངས་སྔོན་གཟིགས་ཀྱི་ཐོག་ནས་ད་འདི་གས་འདི་ལ་སློབ་སྦྱོང་འདི་གས་འདི་ལ་ཡ་སློབ་སྦྱོང་ཙམ་དུ་མ་ཟད་པའི་ད་ཕ་མ་རང་གི་ཅིག་གི་བྱམས་སྐྱོང་དང་ལྟ་རྟོག་དང་དེ་འདྲའི་ཞེ་པོ་ཅིག་གནད་འགག་གཟིགས་ནས་ཨ་ནི་མ་སུ་རི་བོད་ཁྱིམ་འདི་ད་སྐུ་མདུན་གྱི་ཐུགས་དགོངས་པའི་ཐོག་ནས་ཨ་ནི་ཕྲེང་རིང་བླ་ལྕམ་སྐུ་ཞབས་རིན་ཆེན་སྒྲོལ་མ་ལགས་ཀྱིས་ད་ཕྱི་ལོ་1962ཀྱི་སྤྱི་ཟླ་11པའི་ཚེས་15འི་ཉིན་མོ་དེ་ད་བཙུགས་པ་ལ་ཡ་ངོས་འཛིན་ཞུ་གི་འདུག་ཨ་ནི་དེ་དུས་ད་ཁྱིམ་ཚང་གསུམ་བྱས། ཨ་ནི་ཁྱིམ་ཚང་རེ་རེ་ལ་ཡ་བུ་ཕྲུག་ད་དེ་གས་ཚང་མ་དྭ་ཕྲུག་རེད་ཤག་ཕ་མ་མེད་པ། དེ་འདྲས་25་25བྱས་བྱས་ནས་ཨ་ནི་དྭ་ཕྲུག་75ཡོད་པའི་ཁྱིམ་ཚང་གསུམ་བྱས་དབུ་འཛུགས་ཅིག་གནང་། ཨ་ནི་དེའི་འགྲོ་གྲོན་ཆ་ཚང་ཨ་ནི་སྐུ་སྒེར་ནས་གསོལ་སྩལ་གནང་བྱས་འོ་ཏོག་ཙམ་ཅིག་དབུ་འཛུགས་གནང་ཤག་བོད་མི་སྐྱབས་བཅོལ་བ་དེ་བྱས་ཏེ་རིམ་གྱིས་ཨ་ནི་གཞིས་ཆགས་ཁག་ལ་ཡ་གཞིས་ཆགས་ནས་ཁྲ་རེ་བ་ཚུགས་ཡོང་བའི་སྐབས་ལ་ཡ་ཨ་ནི་གཏན་འཇགས་སློབ་གྲྭ་དེ་ཚོའི་ནང་ལ་བུ་གང་ག་སྤུངས་མ་དགོས་པ་བྱས་ནས་ཕ་མ་གཞིས་ཆགས་ལ་ཡོད་པ་ཚང་མ་ལོ་ཨ་ནི་གཞིས་ཆགས་ཁག་སོ་སོའི་ནང་ལ་ཉིན་མོའི་སློབ་གྲྭ་དེ་བསྐྱར་འཛུགས་བྱས་ནས་ད་བོད་མིའི་གཞིས་ཆགས་ཅིག་ཡོད་ཕྱིན་ཆད་ལ་ཡ་ཉིན་མོའི་སློབ་གྲྭ་མེད་པ་ཅིག་ཧ་ལམ་མེད་པ་ད་ཅིག་ཡོད་མ་རེད། མེད་པ་ཅིག་འདུག་ཟེར་ནས་དབུས་བོད་སློབ་འཛིན་ཚོགས་ལ་སོགས་པ་དེ་ཚོའི་ཐོག་ནས་འདུག་ལྟ་སྐྱོང་གནང་ནས་འདུག་བྱས་པ་ཅིག་རེད། དང་པོ་གཞིས་ཆགས་ནང་ལ་སློབ་གྲྭ་འདི་གུར་ནང་བཙུགས་རེད། གུར་ནང་ལ། གུར་བརྒྱབ། གུར་གཅིག་ནང་ལོགས་ལ་ཡ་བཙུགས། ད་དེ་ནི་ཡིག་ཆ་དེ་ཚོ་ཡོད་མ་རེད་བ་ག་གེ་ཅིག་ཨ་ནི་ཤིང་འབེལ་པོ་རེད། ལུང་པ་ཤིང་འབེལ་པོ་ཡིན་ཙང་ཨ་ནི་ང་ཚོའི་ད་ལྟ་འདི་ནང་ལ་ཤིང་ནང་ལ་ཀོང་པོ་ཤིང་ལས་ཀ་བྱེད་མཁན་འཇོན་པོ་དེ་འདྲ་ཡོད། ཁོང་ཚོས་ཤིང་དུ་དེ་གཤགས། ཨ་ནི་བྱང་ཤིང་བཟོས་བྱས་བོད་ཀྱི་ལབ་སྟངས་རང་ད་སྔ་སྲོལ་བོད་ཀྱི་ལབ་སྟངས་རང་བྱས་བྱང་ཤིང་སྒང་ལ་ཡ་ཨ་ནི་གཞི་ནས་དེ་རྒྱབ་དེ་དེ་འདྲས་བཟོས། ཨ་ནི་སྣག་ཚ་རྩི་དང་རྦད་དེ་གྲོ་དང་འབྲས་དེ་འདྲས་བཀྲ་ཚེང་ནག་ཟེར་བཟོ་ཡོད་རེད་བ། དེ་བཟོས། ཨ་ནི་བྱས་བྱས་ནས་གཞི་ནས་ཀ་ཁ་གང་ནས་བྱས་བྱས་ནས་ལོ་གཉིས་རིང་ངས་དགེ་རྒན་བྱས་པ་ཡིན། འོ་ད་སློབ་གྲྭ་དང་པོ་འགོ་འཛུགས་སུ་ད་དེ་ནས་རིམ་པས་རིམ་པས་རིམ་པས་ད་ཅི་ཞུས་ནང་བཞིན་ཨ་ནི་རྒྱ་གར་གཞུང་གིས་མཛད་ནས་ཨ་ནི་དགེ་རྒན་དབྱིན་ཇི་དང་བོད་ཡིག་དང་དེ་ཚོ་ཆ་ཚང་སློབ་ཚན་དེ་ཚོ་ཁྲིད་ཡག་དེ་བྱས་བྱས་ནས་ཨ་ནི་འགོ་ཚུགས་པ་རེད་བ། སྐབས་དེ་དུས་ད་སློབ་དེབ་ཡོད་མ་རེད། ཉིན་རེ་ཉིན་རེའི་སློབ་ཚན་དེ་བྱས་ཏེ་ནག་པང་སྒང་ལ་བྲིས། ནག་པང་སྒང་ལ་བྲིས་པ་དེ་སློབ་ཕྲུག་ཚོས་བཤུས། འོ་འདུག་ཟེར་ནས་དེ་སློབ་དེབ་ཆགས་འགྲོ་གི་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་རྗེས་མ་རྒྱུགས་སྤྲོད་བཏང་པའི་སྐབས་ལ་སློབ་ཚན་དང་སློབ་དེབ་དེ་གཞི་བཞག་བྱས་ནས་བཏང་ཡ་རེད་ཅེས་འདུག་སེ་རེད། ད་དེའི་སྐབས་ལ་ད་ང་ཚོ་མང་པོ་ཅིག་ཉམས་མྱོང་ག་རེ་བསགས་པ་རེད་ཟེར་ན་དགེ་རྒན་ཡུལ་ལྗོངས་དགོས་ཀྱི་འདུག་ཟེར་ཡ་གི་གནས་ཚུལ་དེ་ཅིག་བྱུང་བ་རེད། ལྷག་པར་དུ་བོད་སློབ་འཛིན་ཚོགས་ཀྱི་རྩིས་ལེན་ཚར་དུས་སྐབས་ལ་དགེ་རྒན་ཡིན་ན་དགེ་རྒན་ཡུལ་ལྗོངས་མེད་པ་ཡིན་ན་དེ་དགེ་རྒན་གྱི་ཕོགས་རིན་དང་གནས་ཚད་ཆ་ཚང་ཐོབ་ཀྱི་མ་རེད་ཟེར་ནས་ཁོང་རྒྱ་གར་གྱི་ཁྲིམས་གཞི་ཡོད་པ་དེ་ནང་བཞིན་བྱས་ནས་དེའི་དགོས་མཁོ་ཅིག་བྱུང་བ་རེད། ད་ག་ནང་བཞིན་བོད་ཀྱི་སྐད་ཡིག་དང་རིག་གནས་བསླབ་ཡག་ལ་ཡང་སློབ་དེབ་མི་འདུག་སློབ་དེབ་མེད་པ་ཡིན་ཙང་སློབ་དེབ་ངེས་པར་དུ་བཟོ་དགོས་འདུག་ཟེར་ནས་དེ་གནས་ཚུལ་ཅིག་བྱུང་བ་རེད། འོ་དེ་བྱུང་རྐྱེན་ལ་བརྟེན་ནས་མ་སུ་རིའི་སློབ་ཕྲུག་50ཐམ་པའི་ནང་ནས་ཕྲན་བུ་ལོ་སོན་པ་དང་ཅིག་གི་སློབ་སྦྱོང་ཡག་ག་དེ་འདྲ་ཁ་ཤས་ལ་ཁ་ནོ་ལ་ཡ་དགེ་རྒན་ཡུལ་ལྗོངས་ལ་བཏང་གནང་ཤག་ད་ག་ནང་བཞིན་ཁོང་ཚོ་ལ་སློབ་དེབ་བཟོ་ཡག་གི་ལས་འགན་ཅིག་བསྐུར་གནང་འདུག་དེ་ཡིན་ཙང་ང་ཚོ་བོད་པའི་སློབ་གྲྭ་ནང་ལ་ཡང་སློབ་དེབ་དང་པོ་ཡོང་ཡག་དེ། ད་ལྟ་ཡང་ང་ཚོ་དྲན་གྱི་འདུག་སློབ་དེབ་ཨ་མ་ར་མ་ཟེར། ཨ་མ་ཡོད་ར་མ་ཡོད་ཟེར་ཡག་ཅིག་དེ་འདྲའི་བྲིས་བཞག་པའི་ཅིག་སློབ་དེབ་ཅིག་བཟོས་ཡོད་རེད། དེ་ང་ཚོ་ད་སློབ་དེབ་དང་པོ་རབ་དེ་རེད། དངོས་སུ་དེབ་བཟོས་ནང་ན། ད་དེ་ཡིན་ཙང་ཨ་ནི་རིང་པོར་མ་ཐོགས་པ་ལ་ཡ། སྡེ་ཚན་གཉིས་ཆ་ལོ། སློབ་དེབ་རྩོམ་སྒྲིག་ཚོགས་ཆུང་དེ་ངེད་ལ་བསྐོས་གནང་བ་རེད། ཕལ་ཆེར་དེ་ནང་ལ་ད་བོད་ཀྱི་ཆོས་བརྒྱུད་རིས་མེད་མཁས་པ་དེ་འདྲ་ཡོད་རེད། ལྔ་དྲུག་ཅིག་ཡོད། ད་ང་རའི་ད་ལྟ་དྲན་པའི་ནང་ལ་རྩི་སྨད་རིན་པོ་ཆེ་ཡོད་རེད། དེ་ནང་བཞིན་གྱི་དགེ་བཤེས་བློ་བཟང་མཐར་ཕྱིན་ལགས་ཡོད་རེད། ཁོང་ཚོས་བྱས་ནས་རྡ་རམ་ས་ལ་བྱས་ནས་ད་སློབ་དེབ་དེ་བྱས་དེ་ཕལ་ཆེར་63དེ་བ་ནས་ད་བཟོས་ཚར་བ་རེད་བསམ་གྱི་འདུག་64དེ་བ་ང་རྡོ་རྗེ་གླིང་སློབ་དགེ་བྱས་པའི་སྐབས་ལ་ཡ་སློབ་དེབ་ཚོ་ཐོན་ཚར་བ་རེད། ཨ་ནི་དེ་དང་ཆབས་ཅིག་ཏུ་དགེ་རྒན་ཡུལ་ལྗོངས་བཙུགས་པ་རེད། ད་དགེ་རྒན་ཡུལ་ལྗོངས་ཐོག་མ་ཚུགས་དུས་སྐབས་ལ་ཡ། གདན་ས་ཁག་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཡོངས་ནས་ཕྲན་བུ་ཐ་སྙད་རིག་གནས་ལ་མཁས་པ། ཡི་གེ་འབྲི་ཀློག་ཤེས། ཡི་གེ་འབྲི་ཀློག་ཡིག་གཟུགས་ལ་སོགས་པ་ཚོ་ཡག་པོ་ཡོད་མཁན། ང་ཚོ་བོད་པའི་ཤེས་ཡོན་ནང་ལ་ཡ་ཡིག་གཟུགས་དང་བརྡ་སྤྲོད་ལ་དོ་སྣང་མ་བྱས་པ་དེ་འདྲའི་མཁས་པ་མང་པོ་ཡོད་རེད། ཡིན་ནའི་ད་དགེ་རྒན་བྱེད་དུས་སྐབས་ལ་ཡིག་གཟུགས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བརྡ་སྤྲོད་ཀྱི་རྣམ་གཞག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་དང་ཆབས་ཅིག་ཏུ་རྩ་བའི་ཤེས་ཡོན་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་མང་ཆེ་བ་ཅིག་གདན་སའི་སློབ་གཉེར་བ་ཁག་ནས་བསྡུས་པ་རེད། འོ་འདུག་ཟིན་ད་དགེ་རྒན་འོས་སྦྱོང་སྔ་ཕྱི་གཉིས། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་འཕྲིན་ལས་ཀྱི་བཟོ་འདྲ་ཅིག་གིས་ཁེ་ན་ཌ་ནས་དགེ་རྒན་འོས་སྦྱོང་ཐོན་པའི་སྐུ་ཅི་མ་ཅིག་དང་བླངས་བྱས་ནས་ཕེབས་བྱས་མི་སི་ཇུ་ཌིས་བྱས་ནས་ཞུ་མཁན་ཅིག་ད་ཁོང་དགེ་རྒན་འོས་སྦྱོང་སྔ་ཕྱི་གཉིས་ཆ་ལ་ཡ་དེང་རབས་ཀྱི་དགེ་རྒན་འོས་སྦྱོང་གི་སྦྱོང་བརྡར་སྤྲད་སྟངས་དེ་བྱས་ཏེ་ཆ་ཚང་བ་ཅིག་མོ་རང་གིས་གསུངས། ཨ་ནི་འོས་སྦྱོང་གི་ནང་ལ་ཡོད་མཁན་དེ་ཚོས་བོད་སྐད་ཀྱི་ཐོག་ལ་ཕབ་བསྒྱུར་བྱས། ཨ་ནི་དེ་མ་ལྷག་པ་ད་ང་ཚོ་གྲུབ་འབྲས་ཟེར་དགོས་རེད། དགེ་རྒན་འོས་སྦྱོང་སྐོར་དང་པོ་ནང་ལ་དགེ་རྒན་30ཐམ་པ་ཡོད་རེད། དགེ་རྒན་འོས་སྦྱོང་སྐོར་གཉིས་པ་དེ་ལ་26རེད། དེ་ཚོས་ཀྱི་ཕ་གི་གྲུབ་འབྲས་འདྲ་པོ་དེ་བྱས་ནས་རྡ་རམ་ས་ལ་སྐབས་དེ་ལ་ལས་བྱེད་མང་ཆེ་བ་དགེ་རྒན་འོས་སྦྱོང་སྐོར་དང་གཉིས་ནས་ཀྱི་དགེ་ཕྲུག་ཡིན་པའི་བཟོ་འདྲ་ཅིག་ཆགས་སོང་། གཞུང་གི་ཞབས་ཕྱི་ཞུ་མཁན། འོ་དེ་རེད། ད་ལྟ་དུས་ཚོད་སླེབས་འོང་དུས་དེ་ཚོ་གང་ག་དེ་ཕལ་ཆེར་རྒས་ཡོལ་འགྲོ་ཚར་གྱི་རེད་མ་གཏོགས་འདི་གིན་ཅི་ཡོད་མ་རེད་བ། དེ་གི་སྐབས་དེ་ལ་ཕལ་ཆེར་འདི་རེད་ད། དགེ་རྒན་འོས་སྦྱོང་སྐོར་དེ་ནི་དགེ་ཕྲུག་རྐྱང་རྐྱང་འདྲ་པོ་ཅིག་ཁེལ་སོང་། གང་ག་དེ་ཡིན་མིན་མི་ཤེས། འོ་ད་གྲུབ་འབྲས་ཆེ་ཤོས་དེ་ཡིན། ད་རྒན་ལགས་རྣམ་པ་ཚོའི་ངོས་ནས་ད་དངོས་གནས་ལ་ནི་སྙིང་སྟོབས་དང་སེམས་ཤུགས་དང་ཟེར་མཁན་ལྷག་བསམ་ཟེར་མཁན་ཚོའི་རྒྱུ་མཚན་ཡང་བོད་གནས་ཚུལ་ལོགས་ཀ་རེད། ཁོ་རང་ཚོའི་རྒྱུ་མཚན་འདི་ད་བོད་ས་ཤོར་ནས་རུ་ང་ཚོའི་མིའི་ལུང་པ་གནས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་གཙོས་སར་ཡང་ཤེས་ཡོན་འདི་ཞེ་པོ་གི་གནད་འགག་ཆེན་པོ་རེད་ཤག་དེ་སྔ་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཡང་ང་ཚོ་རྗེས་ལུས་ཐེབས་ཤག་ཟེར་བཀའ་སློབ་སྙིང་པོ་འདི་གནང་པ་འདི་སྙིང་ལ་བཅངས་ནས། ད་མ་འོངས་པའི་གི་གཞོན་སྐྱེས་དེ་ག་དེ་ཨ་ནི་ད་ང་ཚོའི་མ་འོངས་སོན་རྩ་རེད་འདུག་ག་ཟེར་ནས་དེའི་སྐབས་ཀྱི་ཐ་སྙད་འདི་ཁྱེད་རང་ཚོ་མ་འོངས་པའི་བོད་ཀྱི་སོན་རྩ་རེད་ད་ཟེར་མཁན་དེ་ཕལ་ཆེར་ཉི་མ་རྟག་པར་གོ་བསྡད་ཀྱི་རེད། འོ་འདི་འདྲའི་ཅིག་གི་གནས་ཚུལ་དུས་ཚོད་ཁོ་རའི་གི་གནས་བབ་ཀྱི་གནས་ཚུལ་རྒྱུ་མཚན་མང་པོ་ཅིག་ལ་བལྟས་ནས་དགེ་རྒན་ངོས་ནས་སློབ་ཕྲུག་གི་ངོས་ནས་སེམས་ཤུགས་ལྷག་བསམ་ཕལ་ཆེར་ཚད་ལས་བརྒལ་བ་ཡོད་རེད། རྒྱ་གར་ནང་སྐྱབས་བཅོལ་ཕ་མ་མཉམ་དུ་སླེབས་ཚར་རེད་དེ་ཕ་མ་འབྲེལ་བ་བྱེད་ཤེས་ཀྱི་མེད་པ་ང་ཚོ་ཚང་མས། ཕ་མ་ག་བ་ཡོད་ག་བ་མེད་ཁ་བྱང་མེད་པ། འབྲེལ་བ་བྱེད་ཐུབ་ཀྱི་མེད་པ། ཡི་གེ་སྦྱོང་ནས་ཡི་གེ་འབྲི་ཐུབ་ཀྱི་ཡོད་མ་རེད། ཕ་མས་ཡི་གེ་ཤེས་ཀྱི་ཡོད་མ་རེད། སྤུ་གུ་ད་མང་ཆེ་ཅིག་ལོ་ཆུང་ཆུང་རེད། ཡོན་ཏན་ཡོད་མ་རེད། དེ་འདྲ་བྱས་ནས་ལོ་མང་པོ་ཅིག་ཕ་མ་རྒྱ་གར་ཡོད་ཤེས་འདོད་ཁོ་ག་ལེ་ག་ལེ་མ་གཏོགས་ཐུག་འཕྲད་འགྲོ་ཡས་དང་འབྲེལ་བ་བྱེད་ཐུབ་ཡས་མེད་དེ་ངས། ཨེ་ནི་འཚོ་བ་ཡིན་ན་ད་ང་ཚོ་གཅིག་དང་གཉིས་དེ་ཤེས་དགོས་མ། འཚོ་བ་སྐྱོ་པོ་ཞེ་པོ་ཅིག་དུས་དེ་ཨ་མི་རི་ཀ་དང་དེ་བ་ནི་སྐྱོབ་གསོ་སྤྲད་རེད་ཟེར་མཁན་ཅིག་དམག་གི་བཟོ་འདྲ་པོ་དང་ཅིག་གྲོ་ཆག་དེ་འདྲ་ཡོད་པ། ཕྱེད་ཀ་དེ་གྲོ་ཆག་དང་དམག་གི་ཡིན་དེ་མཁན་ཕྱེད་ཀ་འབུ་ཡིན་དེ་མཁན། ད་ང་ཚོ་ག་ཚད་ཟས་ནས་ཡོང་རེད། ད་ང་ཚོ་ང་རང་གི་ཉམས་མྱོང་ལ་རེད་བ། འདུག་བྱས་ཅིག་ད་དེ་འདྲའི་སྐབས་ལ་ད་མི་སློབ་ཕྲུག་ཚོ་ལ་དེ་དཀའ་ངལ་ཡོང་ཡོང་བ་རེད། ད་དེ་དགེ་རྒན་གལ་ཆེ་ཤོས་དེ་དགེ་རྒན་དེ་ཚོ་གི་དཀའ་ལས་ཁྱད་དུ་བསད་ནས་བསྡད་མེད་ན། ད་འདི་འདྲ་ཡོང་གི་མ་རེད་བ། ང་ཚོས་བྱས་པའི་སྐབས་དེ་ལ་བྱེད་དུས་ཙམ་པ། ད་ང་ཚོ་ག་རེ་བྱས་ན་དགའ་དོ། ག་འདྲས་སུ་འགྲོ་ན་དགའ་དོ་ཞེས་བསམ་བློ་བཏང་ཡོང་དུས་ཙམ་པ། ད་དངོས་གནས་ཅིག་སོ་སོ་རང་ལ་འཛིན་སྐྱོང་གི་དབང་ཆ་ཡོད་པའི་སློབ་གྲྭ་ག་ཚད་ཡོད་ན་ཡག་ག་འདུག་དཔེར་ན་ཆ་བཞག་ན། ད་ལྟ་མ་སུ་རི་བོད་ཁྱིམ། རྡ་རམ་ས་ལའི་བོད་ཁྱིམ། དེ་ཚོ་གཉིས་ལ་ཆ་བཞག་པ་ཡིན་ན། ད་ལྟ་རྒྱ་གར་གཞུང་གི་སློབ་གྲྭ་ཁག་ལས་དེ་གཉིས་གཉིས་ཞེ་དྲག་ཚགས་ཚུད་པ། ཚགས་ཚུད་པ་དེ་ག་འདྲས་ཅིག་ཡོང་གི་འདུག་བལྟས་ན། མང་ཆེ་ང་ཚོའི་བོད་པའི་མི་རེད་པ། དགེ་རྒན་མང་ཆེ། བོད་པའི་དགེ་རྒན་མང་ཆེ་བོད་པ་རེད། ཨ་ནི་འཛིན་སྐྱོང་གི་ཅིག་བོད་པའི་སྟངས་འཛིན་དེ་ང་ཚོའི་ལག་པ་ཆ་ཚང་ཡོད་པ་སོང་ཙང་དེ་འདྲས་ཅིག་ཚགས་ཚུད་པ་ཡོང་འདུག་ཨང་། ཙང་དེ་བྱེད་དུས་ད་ང་ཚོས་བསམ་བློ་བཏང་བྱས་ནས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ག་པར་ཡར་རྒྱས་བཏང་དགོས་འདུག་བསམ་བློ་བཏང་དུས། ཅིག་དངོས་གནས་སོ་སོ་རང་གི་འཛིན་སྐྱོང་བྱེད་ཐུབ་པའི་སྡེ་ཚན་ག་ཚད་ཡོད་ནའི་དེ་ཡག་ག་འདུག་ཡིན་ནའི་དཔལ་འབྱོར་ཐོག་ནས་ང་ཚོ་གཞན་ལ་སྟབས་བསྟུན་ན་མ་གཏོགས་ཡོད་མ་རེད། ཡང་དེ་ལ་བབས་པའི་རྒྱ་གར་གཞུང་ལ་སྙན་སེང་ཞུ་ཡ་མེད་འགྲོ། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་རོགས་ཚོགས་བྱེད་ཡ་མེད་འགྲོ། དེ་འདྲའི་བསམ་བློ་བཏང་ནས་ད་ལྟ་ཤེས་རིག་ལས་ཁུངས་ནང་ལ་སམ་བྷོ་ཊ་སྡེ་ཚན་ཟེར་བྱས་པ་དེ་དེའི་སྐབས་ལ་ང་ཚོས་བསམ་བློ་བཏང་བ་རེད། གཞུང་གི་ཤེས་རིག་ལྷན་ཁང་ཨ་ནི་ཅིག་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སློབ་གྲྭ་ཁག་ཆ་ཚང་གི་ཨ་ནི་ཅིག་ཤེས་ཡོན་དང་དེ་ཡར་རྒྱས་ཐོག་ལ་འགན་ཡོད་པ་སོང་ཙང་ཨ་ནི་ཅིག་སློབ་གྲྭ་ཁ་ཤས་ཅིག་ཨ་ནི་ཤེས་རིག་གི་ཐད་ཀར་འཛིན་སྐྱོང་འོག་ལ་འདུག་བཞག་བཞག་པ་ཡིན་ན་དེ་ཅིག་མ་བདེ་བ་དང་བསམ་ཚུལ་དང་ད་ག་ནང་བཞིན་ཅིག་འཛིན་སྐྱོང་རེད། ད་ག་ནང་ཤེས་ཡོན་ཐོག་ལ་ཅིག་ཚང་མ་ལ་ཨ་ནི་གཟིགས་བྱས་བྱས་ནས་ཨ་ནི་ཅིག་བཀའ་ཤག་ལྷན་གོ་བསྡུར་གནང་ཡ་རེད། ད་ག་ནང་བཞིན་འབྲེལ་ཡོད་ཀྱི་ཨ་ནི་མཁས་དབང་དང་ཁྱད་མཁས་མི་སྣ་ལ་འབྲེལ་བཀའ་བསྡུར་གནང་གནང་ཚར་བའི་རྗེས་ལ་ཨ་ནི་མཐའ་མ་མཐའ་མ་དེ་བཀའ་ཤག་གི་བཀའ་འཁྲོལ་བྱུང་བྱས་ནས་ཕལ་ཆེར་ ཅིག་ཐད་ཀར་སློབ་གྲྭ་ཁག་དེ་གའི་ཨ་ནི་འཛིན་སྐྱོང་དེ་ཨ་ནི་ཤེས་རིག་རང་གི་ཐད་ཀར་གནང་མ་དགོས་པ་བྱས་ཤེས་རིག་གི་ཁྱབ་ཁོངས་ལ་ཨ་ནི་ཅིག་འཛིན་སྐྱོང་ཟུར་དུ་ཨ་ནི་བཙུགས་ཡག་གི་ཅིག་དགོངས་བཞེད་འདྲ་བོ་བྱུང་ཤག་དེ་བྱུང་བ་བྱས་སོང་ཙང་ཨ་ནི་ཕྱི་ལོ་1999ལོ་ལ་ཨ་ནི་ཅིག་སམ་བྷོ་ཊ་བོད་སློབ་ཚོགས་པ་དེ་སྐབས་དེ་དུས་སྒང་ལ་སམ་བྷོ་ཊ་བོད་སློབ་ཚོགས་པ་ཞུ་གི་མི་འདུག་སམ་བྷོ་ཊ་བོད་གཞུང་སློབ་གྲྭ་ཅིག་གི་འཛིན་སྐྱོང་ཚོགས་པ་ཅིག་ཨ་ནི་ཟུར་དུ་ཨ་ནི་ཤེས་རིག་འོག་ལ་འདུག་ཟུར་བཙུགས་གནང་བྱས་ནས་ཨ་ནི་ད་ཐད་ཀར་སློབ་གྲྭ་དེ་གའི་ཆ་ཚང་འདྲ་བོ་ཅིག་ཨ་ནི་སམ་བྷོ་ཊ་གི་ཉིན་རེའི་འཛིན་སྐྱོང་ལྟ་དགོས་དེ་སམ་བྷོ་ཊ་གི་འདུག་གནང་ཤག་ཨ་ནི་དེ་དངོས་སུ་ཨ་ནི་སམ་བྷོ་ཊ་གི་བོད་སློབ་ཚོགས་པའི་གི་ད་སློབ་གྲྭ་ཐད་ཀར་སློབ་གྲྭ་དེ་གའི་ལ་ཨ་ནི་འཛིན་སྐྱོང་གནང་ཡ་དེ་ཕྱི་ལོ་1999ཟླ་བ་6པའི་ཚེས་16ནས་འདུག་དབུ་འཛུགས་དངོས་གཞི་དེ་གནང་ཤག་ཨ་ནི་སྔོན་མ་ནི་ད་ད་ལྟ་སམ་བྷོ་ཊ་ད་ཐོག་མར་རྩིས་ལེན་པའི་སྐབས་ནས་འགོ་བཙུགས་པའི་སྐབས་ལ་སློབ་གྲྭ་ཡོད་བསྡད་པ་སློབ་གྲྭ་བདུན་ཡོད་རེད། ཨ་ནི་སློབ་གྲྭ་བདུན་ནང་ནས་ད་ད་ལྟ་གཞི་རིམ་གོང་མ་སློབ་གྲྭ་གཉིས་བྱས། ཨ་ནི་གཞི་རིམ་འོག་མ་བར་མ་སློབ་གྲྭ་གཅིག་ཨ་ནི་གཞི་རིམ་འོག་མ་སློབ་གྲྭ་བཞི་བྱས་ཁྱོན་བསྡོམས་པས་བདུན་བྱས། ད་སྤྱི་ཡོངས་ཀྱི་ད་ཅིག་སྔོན་འགྲོ་ནས་ཅིག་གྲངས་ཀ་མང་པོ་འགྲོ་མང་པོ་ཞུ་རྒྱུ་ཡོད་རེད། ད་སྔོན་འགྲོ་ནས་འདུག་རྩིས་བྱས་ནས་འཛིན་གྲྭ་12བར་དུ་བྱས་སོ་འཁོར་སློབ་གྲྭ་བསྡོམས་བྱས་པ་ཡིན་ན་ཕལ་ཆེར་སམ་བྷོ་ཊ་ཁྱབ་ཁོངས་ལ་སློབ་གྲྭ་71ཆགས་ཀྱི་འདུག་ད་ཁ་གྲངས་ལ་མ་སོང་ན་ཅིག་གྲངས་འབོར་76ད་དེ་ནང་ཕལ་ཆེ་བ་དེ་ང་ཚོ་སྔོན་འགྲོ་སློབ་གྲྭ་རེད་ཤག་ད་80གྲངས་དེ་བྱས་ནས་ད་བོད་ནས་བུ་ཕྲུག་ཞེ་པོ་ཅིག་ཚུར་ད་ཕ་མ་ཚོ་གིས་བློས་བཏང་བཏང་རེད། སྤུ་གུ་ཚོས་དཀའ་ལས་བརྒྱབ་སླེབས་ཡོད་རེད། ཨ་ནི་དེ་གས་དེ་ད་ད་གིན་ཞུས་པ་ནང་བཞིན་ཅིག་སྣེ་ལེན་ཁང་ལ་ཡར་བཞུགས། སྣེ་ལེན་ཁང་གི་ངོས་སྦྱོར་བྱས་བྱས་ནས་ད་བོད་ཁྱིམ་གཉིས་དང་ཨ་ནི་ཅིག་གི་གྲྭ་པ་ཡིན་ན་དགོན་སྡེ་ཁག་དང་དེ་འདྲས་ད་གང་ལྟར་ཨ་ནི་ཅིག་ལོ་ཡོད་ཚད་ནས་ཡང་ལག་ཤེས་སློབ་སྦྱོང་དང་འཇུག་སྒོ་སློབ་གྲྭ་ཟུར་དུ་བཙུགས་བྱས་ཡོད་རེད་པ། བྱས་བྱས་ནས་གང་ལྟར་ཅིག་བོད་ནས་ཨ་ནི་རེ་བ་ཞེ་པོ་བྱས་བྱས་ནས་ད་ཅིག་གི་སློབ་སྦྱོང་གོ་སྐབས་ཅིག་བཙལ་བྱས་ཡོང་པ་དེ་གས་དེ་ལ་ཡ། ད་དངོས་གནས་དྲང་གནས་ཅིག་གི་བཙན་བྱོལ་ནང་ལ་ཨ་ནི་གཙོ་བོ་བོད་གཞུང་གི་ད་མི་སྲིད་བྱུས་ཞུ་དགོས་རེད། དེའི་འོག་ལ་ཡ་ཨ་ནི་བོད་ཁྱིམ་གཉིས་ལ་ཨ་ནི་བགོ་བཤའ་བསྐྱོན་བྱས་ནས་གནང་པ་དེ་གས་ད་གང་ལྟར་ཅིག་ཕ་ནས་ཚུར་ཡོང་མཁན་སློབ་ཕྲུག་ཚང་མ་ལ་ད་སོ་སོའི་འདོད་པ་ཡོད་པ་ནང་བཞིན་ཨ་ནི་སློབ་གྲྭ་བཙུགས་བྱས་སློབ་འཇུག་བྱས་བྱས་ནས་ཆ་ཚང་ལ་ཡ་སློབ་སྦྱོང་བྱས་གོ་སྐབས་རག་ཡོད་རེད། 1979ལོ་དེ་ད་སྤུ་གུ་ཉུང་ཤས་ཅིག་མ་གཏོགས་འབྱོར་ཡོད་མ་རེད། དེ་ནས་80ཐམ་པ། ཨ་ནི་80ཐམ་པ་ནས་ད་རིམ་པས་རིམ་པས་རིམ་པས་བྱས་བྱས་ཨ་ནི་2010ཙམ་བར་དུ་རྦད་སྤུ་གུ་མང་པོ་ཞེ་པོ་ཅིག་འབྱོར་སོང་ང་། ཨ་ནི་80ག་གྲངས་དེ་བར་དུ་ལོ་གཅིག་ནང་ལ་སྤུ་གུ་700 800 900ཙམ་འབྱོར་གྱི་ཡོད་རེད། བྱས་ཙང་ད་སྤུ་གུ་མང་པོ་དེ་འདྲའི་འབྱོར་དུས་སྒང་ད་ང་ཚོ་ཡན་ལག་དེ་ཚོ་གང་ག་ལོ་རྒྱ་ཆེར་བཏང་། དེ་ལས་སློབ་གྲྭ་རྒྱ་ཆེར་བཏང་། དེ་ནས་ཨ་ནི་རྡ་རམ་ས་ལ་ཉེ་འཁོར་ལ་ཡ་ཨ་ནི་ཡང་ག་རེ་ཟེར་དགོས་རེད། ད་ས་ཆ་རེད་པ། ཚལ་ས་ཆ་རག་པ་དེ་ཚོའི་ནང་ཨ་ནི་བོད་ཁྱིམ་བརྒྱབ། ཨ་ནི་སྤུ་གུ་དེ་ཚོ་བདག་པོ་བརྒྱབ། ད་སྤུ་གུ་ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་ནང་ལ་ཆ་བཞག་པ་ཡིན་ན་སྤུ་གུ་9000ལྷག་ཙམ་ཅིག་འབྱོར་འདུག་ང་བོད་ནས། ཨ་ནི་9000ལྷག་ཙམ་དེའི་ནང་ནས་ད་མང་པོ་ཅིག་ཕར་བོད་ལོག་པ་རེད། ཨ་ནི་འགའ་རེ་ཅིག་དེ་པར་བསྡད་བྱས་ད་ཁོ་རང་ཚོ་སློབ་སྦྱོང་ཁོ་རང་སོ་སོ་སོའི་འཇོན་ཐང་དཔག་ཚོད་སློབ་སྦྱོང་གང་ཡོང་ཡོང་བྱས། ཨ་ནི་དེ་པར་ལས་ཀ་བྱས་བསྡད་ཡོད་རེད། གོང་ས་མཆོག་གིས་ད་ཅིག་དུས་གསུམ་གསལ་གཟིགས་ཀྱི་བཀའ་སློབ་ལམ་སྟོན་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ཅིག་དམིགས་བསལ་གྱིས་ང་ཚོའི་ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་བོད་ཡིག་བསླབ་ཡ་གལ་ཆེན་པོ་ཡིན་པ། རིག་གཞུང་སློབ་ཁྲིད་བྱེད་ཡ་གལ་ཆེན་པོ་ཡིན་པ། དེའི་ནང་ལོགས་ནས་སློབ་ཚན་གཞན་པ་འདི་ཚོ་ཡིན་ན་ཡང་བོད་སྐད་ཀྱི་ཐོག་ནས་བསླབ་དགོས་ཀྱི་ཡོད་པ། དེ་འདྲའི་བཀའ་སློབ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་དེ་འདྲའི་བཀའ་སློབ་ཕེབས་པའི་གི་ད་འབྲས་བུ་འདྲ་བོ་ཅིག་ཞུ་དགོས་རེད་བ། ཨ་ནི་85ལོ་ལ་ད་རྡ་ས་བོད་ཁྱིམ་ནས་ཨ་ནི་གཞི་རིམ་ད་ལྟ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཨ་ནི་སློབ་ཚན་ཚང་མ་བོད་སྐད་ཐོག་ནས་བསླབ་ཡ་འགོ་བཙུགས་རེད། ཨ་ནི་འདི་ནས་ཕྱིས་སུ་ད་ལོ་ཁ་ཤས་རྗེས་ལ་ད་ལྟ་དབུས་བོད་སློབ་འཛིན་ཚོགས་རེད། ད་སམ་བྷོ་ཊའི་ཁྱབ་ཁོངས་རེད། ཨ་ནི་མ་སུ་རི་ཁྱབ་ཁོངས་སློབ་གྲྭ་གཞན་པ་འདི་ཚོ་ཡིན་པ་ཡིན་ན་ཡང་ག་ལེ་ག་ལེ་འདི་ཅིག་འགོ་བཙུགས་ཐུབ་པ་བྱུང་ཤག་ད་འགྱུར་བ་ཡག་ཅིག་ག་རེ་ཕྱིན་པ་ཟེར་ན། 1990ནང་ནས་ད་དམའ་རིམ་ནང་བོད་ཡིག་ནང་ལ་སློབ་ཚན་ཁྲིད་ཡ་དབུ་འཛུགས་གནང་ནས། ངས་འགྱུར་བ་ཡག་པོ་ཞེ་པོ་ཅིག་ག་རེ་མཐོང་སོང་ན། བོད་པའི་ཕྲུ་གུ་གི་བོད་སྐད་ནང་ལ་ད་འགྲན་བསྡུར་ལེགས་སྦྱར་བཤད་ཡ་དང་བགྲོ་གླེང་བྱེད་ཡ་དང་སྙན་ངག་སྐྱོར་ཡ་བོད་སྐད་ནང་ལ་ད་འཚང་ཁ་ཤིག་ཤིག་བཟོ་འདྲ་ཆགས་པ་ཅིག་ངས་དོ་སྣང་བྱུང་བ། ད་ག་ནང་བཞིན་ངོ་ཚ་སྨིན་པོ་དེ། ད་བོད་སྐད་ནང་བཤད་ཡག་གི་འཛིན་གྲྭའི་ནང་བཤད་ཡག་གི་དེ་ཁོར་ཡུག་དེ་ཡོད་རེད་པ། དེ་ཡིན་ཙང་ཕྲུ་གུ་ཚོ་འཛིན་གྲྭའི་ནང་གི་ཅིག་བཀའ་མོལ་གནང་ཡག་དང་ཅིག་དྲི་བ་བཀོད་ཡག་དང་ལན་རྒྱབ་ཡག་དེ་ཧ་ལས་པའི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད། ད་དེ་ནས་བྱས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་པའི་སྐབས་ལ་ཡ། གཞུང་གི་རྩ་བའི་མཛད་སྒོ་ལམ་སྟོན་ཟེར་ཡ་དེའི་ནང་ནས་བཙན་བྱོལ་བོད་མིའི་དགོས་མཁོ་དང་འཚམ་པ་དང་བོད་མི་རིགས་དགོས་མཁོ་དང་འཚམ་པའི་ཤེས་ཡོན་སྲིད་བྱུས་ཅིག་གཏན་ལ་ཕབ་དགོས་ཀྱི་རེད་ཟེར་ནས་ད་དེ་ནང་ལ་ཡོད་རེད། ད་དེ་ཕབ་དགོས་ཀྱི་རེད་ཟེར་ནས་ཡོད་པ་དེ་ཡང་བཅའ་ཁྲིམས་དངོས་སུ་ལག་ལེན་བསྟར་རེ་རྗེས་ལ་ཡང་ལག་ལེན་ལ་མ་འཁེལ་རྗེས་ད་ཟིན་བྲིས་ར་བ་དེ་འདྲ་ཁ་ཤས་བརྒྱབ་མེད་འགྲོ། ཡིན་ན་གང་ལྟར་ཆ་ཚང་གཏན་འཁེལ་བ་ཞིག་མ་བྱུང་བ་རེད། ད་དེའི་རྗེས་ལ་ཡང་ད་ལྟ་ཡོད་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ཕལ་ཆེར་2000་གི་རྗེས་ལ་བྱུང་བ་ཅིག་རེད། ཨ་ནི་གཏན་ལ་ཕབ་པའི་སྐབས་ལ་ཡང་སྤྱིར་བཏང་སྲིད་བྱུས་མང་ཆེ་བ་ཞིག་འཛིན་སྐྱོང་གིས་གཏན་འབེབས་བྱས་འགྲོ་བ་རེད་དེ། ད་འདི་པའི་ཧ་ལམ་ཅིག་གི་ཁྲིམས་ཀྱི་གནས་ཚད་ཡོད་པ་རབ་ཅིག་གི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་ལྷན་ཚོགས་ཀྱིས་དོན་ཚན་རེ་རེ་བཞིན་ནས་སྦྱང་བཤད་གནང་བྱས་གཏན་ལ་ཕབ་པ་ཡིན་ཙང་། སྲིད་བྱུས་དེ་ཁོ་རང་རང་གི་ངོ་གདོང་གི་ཐོག་ནས་ཆ་ཚང་བ་ཅིག་དང་ཕུན་སུམ་ཚོགས་པ་ཅིག་བྱུང་ཡོད་རེད་བསམ་གྱི་འདུག། གང་ལྟར་ང་ཚོའི་ཤེས་ཡོན་སྲིད་བྱུས་འདི་བཙན་བྱོལ་བོད་མིའི་གི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་འདི་ད་དགེ་མཚན་ཆེན་པོ་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ག་ནས་ཐོན་གྱི་ཡོད་རེད་ཞུ་བ་ཡིན་ན། ད་གང་ཅི་ང་ཚོའི་ལོ་ངོ་60་རིང་གི་ཉམས་མྱོང་ད་ལོ་ངོ་30་40་50་གི་ཉམས་མྱོང་ཆ་ཚང་ཅིག་སྤུངས། འདི་སྒང་ལ་བགྲོ་གླེང་རབ་དང་རིམ་པ་མང་པོ་གནང་། མཐའ་མ་གཏན་འབེབས་འདི་གང་ཅི་ཁྲིམས་ཀྱི་དབང་སྒྱུར་བྱེད་ཐུབ་ཡས་ལ། མ་འོངས་པ་གལ་སྲིད་ང་ཚོའི་ཤེས་ཡོན་སྲིད་བྱུས་འདི་ལ་འགྱུར་བ་གཏང་དགོས་ཡོད་ན། མི་གཅིག་གཉིས་ཅིག་གིས་འགྱུར་བ་གཏང་ཐུབ་ཡས་ཡོད་མ་རེད། འདི་ཚོགས་ཆུང་བཙུགས། འདིས་བཀའ་ཤག་ལ་རྒྱབ་གཉེར་གནང་། བཀའ་ཤག་གིས་ཨ་ནི་ཕ་གི་གྲོས་ཚོགས་ལ་ཕུལ་བའི་གི་ཐོག་ནས་ཨ་ནི་འགྱུར་བ་ཞིག་གཏང་དགོས་ཡོད་རེད་མ་གཏོགས། འདི་ལས་སླ་པོ་བྱས་ཡོད་མ་རེད། ད་དེ་འདྲའི་གི་དགོས་གལ་གཟིགས་བྱས་ཨ་ནི་བཀའ་ཤག་སྐབས་དེ་དུས་བཀའ་ཤག་གིས་གྲོས་ཚོགས་ལ་གལ་ཆེན་པོ་བྱས་གྲོས་ཚོགས་ནས་འདུག་སེ་གཏན་འབེབས་གནང་ཐུབ་པ་བྱུང་འདུག་བ། སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བོད་ཡིག་ཀློག་དེབ་ལབ་དུས་ད་འདི་ནང་ལོགས་ལ་སྐད་ཡིག་ཡོད་རེད། རྒྱལ་རབས་ཆོས་འབྱུང་ཡོད་རེད། རིགས་ལམ་ནང་ཆོས་ཡོད་རེད། ཡིན་ནའི་ཕྱིས་སུ་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་། ད་ག་ནང་བཞིན་གྱི་འདི་དགོངས་དོན་གྱི་བསླབ་གཞི་རྩ་འཛིན་གཏན་འབེབས་གནང་བའི་གི་རྗེས་སུ་ཨ་ནི་སྐད་ཡིག་ཀློག་དེབ་འདི་ལོགས་ཀ་ད་ག་ནང་བཞིན་གྱི་ཨ་ནི་རྒྱལ་རབས་དང་ལོ་རྒྱུས་འདི་ཚོ་ཆ་ཚང་ཅིག་ང་ཚོ་སྤྱི་ཚོགས་ཚན་རིག་ནང་ཚུར་སླེབས་ཐུབ་ཡ། ད་ག་ནང་བཞིན་གྱི་རིགས་ལམ་དང་ནང་ཆོས་ཨ་ནི་ཟུར་ལ་བཏོན་བྱས་ཀློག་དེབ་གཞན་པ་ཅིག་བཟོ་ཐུབ་ཡ། ད་གང་ཅིའི་ཤེས་ཡོན་སྲིད་བྱུས་དང་མཐུན་པའི་གི་ང་ཚོ་ཤེས་ཡོན་བསླབ་གཞི་རྩ་འཛིན་ཅིག་གཏན་འབེབས་བྱེད་ཀྱི་ཡོད་རེད། དེ་ནས་བསླབ་གཞི་རྩ་འཛིན་དང་མཐུན་པའི་གི་ང་ཚོས་ཀློག་དེབ་དང་ཨ་ནི་རྒྱུ་ཆ་མཁོ་སྒྲུབ་བྱེད་ཀྱི་ཡོད་རེད། ད་བསླབ་གཞི་རྩ་འཛིན་འདྲ་བོ་ཆ་བཞག་པ་ཡིན་ན་འདས་པའི་གི་ད་ལོ་10་ནང་ལོགས་ལ། སྔོན་འགྲོ་ནས་བྱས་ནས་འཛིན་རིམ་12་བར་དུ་གི་བསླབ་གཞི་རྩ་འཛིན་ཆ་ཚང་ཅིག་ང་ཚོ་གཏན་འབེབས་བྱས་ཚར་བ་རེད། གང་ཅི་འདི་ནང་ལོགས་ལ་ད་གང་ཅི་སློབ་ཚན་ཡོད་པ་ཆ་ཚང་། བོད་ཡིག་རེད། དབྱིན་ཇི་རེད། སྤྱི་ཚོགས་ཚན་རིག་རེད། ད་འདི་མ་ཡིན་པའི་གི་སློབ་ཚན་ག་རེ་ཡོད་པ་ཆ་ཚང་གི་བསླབ་གཞི་རྩ་འཛིན་ཅིག་གཏན་འབེབས་བྱས་ཚར་རེད། ད་བསླབ་གཞི་རྩ་འཛིན་དགོངས་དོན་གཞིར་བཟུང་གི་ཡང་ང་ཚོའི་ངོས་ནས་ཀློག་དེབ་མང་པོ་ཅིག་གཏན་འབེབས་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྔོན་འགྲོ་ནས་བྱས་ནས་འཛིན་རིམ་12་བར་དུ་གི་བོད་ཡིག་ཀློག་དེབ་ཆ་ཚང་ཅིག་ང་ཚོས་འདུག་སེ་བྱས་ནས་བཟོ་སྒྲིག་བྱས་ཚར་རེད། དེ་མ་ཟད་ད་ལྟ་འཛིན་གྲྭ་དགུ་པ་ནས་12་བར་དུ་གི་བོད་ཡིག་ཀློག་དེབ་འདི་ཡིན་པ་ཡིན་ན་ད་ལྟ་རྒྱ་གར་དབུས་གཞུང་གི་འབྲིང་རིམ་ད་ལྟ་ཤེས་ཡོན་ལྷན་ཚོགས་CBSE་ཞུ་དགོས་རེད་བ། འདི་གི་ཡང་ཅན་ནས་ང་ཚོར་ངོས་འཛིན་ཐོབ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་ལོགས་འདི་འགྲོ་བསྡད་ཀྱི་ཡོད་རེད། ད་འདི་མ་ཡིན་པའི་གི་སྤྱི་ཚོགས་ཚན་རིག་གི་ཀློག་དེབ་འདྲ་བོ་ཆ་བཞག་པ་ཡིན་ན་ད་འཛིན་གྲྭ་གསུམ་པ་ནས་བྱས་ནས་འཛིན་གྲྭ་བརྒྱད་པ་བར་དུ་གི་སྤྱི་ཚོགས་ཚན་རིག་གི་ཀློག་དེབ་ཆ་ཚང་ཅིག་ང་ཚོ་བཟོ་སྒྲིག་བྱས་ཚར་རེད། ད་ག་ནང་བཞིན་གྱི་འཛིན་གྲྭ་དང་པོ་ནས་བྱས་ནས་10་པ་བར་དུ་གི་ཨང་རྩིས་ཀློག་དེབ་ཆ་ཚང་ཅིག་ང་ཚོས་བཟོ་སྒྲིག་བྱས་ཚར་བ་རེད། དགོངས་དག་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་གི་ཨང་རྩིས་ཀློག་དེབ་ཆ་ཚང་ཅིག་བཟོ་སྒྲིག་བྱས་ཚར་བ་རེད། དེ་ནས་ཚན་རིག་ཀློག་དེབ་འདྲ་བོ་ཆ་བཞག་པ་ཡིན་ན་འཛིན་གྲྭ་དང་པོ་ནས་བྱས་ནས་ཨ་ནི་འཛིན་གྲྭ་10་པ་བར་དུ་གི་ཚན་རིག་ཀློག་དེབ་ཆ་ཚང་ཅིག་ང་ཚོ་བཟོ་སྒྲིག་བྱས་ཚར་བ་རེད། དེ་དེ་བཞིན་དུ་རིགས་ལམ་ནང་ཆོས་ཀྱི་ཀློག་དེབ་དེ་ཡང་ང་ཚོ་བཟོ་སྒྲིག་བྱས་ཚར་བ་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་གིས་སློབ་གྲྭ་ཟུར་དུ་བཙུགས་གནང་བ་དེ་གའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དེང་སང་ན་གཞོན་ནང་ལ་ཡང་ཅིག་བོད་པའི་ཆོས་དང་རིག་གཞུང་ཧ་ལས་པའི་གཏིང་ཟབ་པོ་སློབ་སྦྱོང་མེད་པ་ཡིན་ན་ཡང་། དེ་ག་ལ་གང་འཚམ་ཅིག་ཡག་ཐག་ཆོད་བྱས་ཡོད་པ་ཅིག་ཚང་མས་ངོས་འཛིན་ཡང་ཅིག་རེད། གལ་སྲིད་༸གོང་ས་མཆོག་ནས་ད་སློབ་གྲྭ་ཁག་ཅིག་བཙུགས་མེད་པ་འདྲ་བྱས་ན། ད་ཆོས་དང་རིག་གཞུང་གཏིང་ཟབ་པོ་བཀའ་མོལ་གནང་ཡ་དེ་ཕར་བཞག་རང་སྐད་ད་བོད་སྐད་དེ་ཡང་ད་ཡག་པོ་ཅིག་རྒྱབ་མ་ཐུབ་ངེས། ད་ང་ཚོ་གཞོན་སྐྱེས་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེང་སང་འདི་རྩ་ཆེན་པོ་ཞེ་པོ་ཅིག་ཁྱེད་རང་ངོས་འཛིན་བྱེད་ཀྱི་ཡོད་རེད་པ། ད་ག་ནང་བཞིན་ བཙན་བྱོལ་ནང་གི་གཞོན་སྐྱེས་ཡིག་རྨོངས་པ་ཡོད་མ་རེད་ལབ་པ་འདྲ་བྱས་ན་མ་འགྲིག་པ་མེད་པ་ཆགས་བསྡད་ཡོད་རེད་པ། ད་འདི་བཙན་བྱོལ་ནང་ལ་ད་ཅིག་སློབ་གྲྭ་བཙུགས་པའི་བཀའ་དྲིན་ལ་བརྟེན་ནས་ད་འདི་གྲུབ་འབྲས་ཆེ་ཤོས་ཅིག་ད་དུས་རབས་21ནང་ལ་གཟིགས་པ་འདྲ་བྱས་ན། རྒྱལ་ཁབ་སྟོབས་ཆེན་རེད། སྟོབས་ཆུང་རེད། ཚང་མའི་ནང་ལ་གཞོན་སྐྱེས་ནང་ལ་ཡིག་རྨོངས་པ་འདུག་ཨང་། དེ་ཙང་ང་ཚོ་མེད་པ་དེ་གཟི་བརྗིད་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་འདུག་གཞི་རིམ་སློབ་གྲྭ་ནས་ཐོན་པའི་གི་གྲངས་འབོར་འདྲ་བོ་ཅིག་ང་ཚོ་འདུག་སེ་བལྟས་པ་ཡིན་ན། 1900ཕལ་ཆེར་69འདི་བ་ཅིག་ནས་ད་མ་སུ་རི་གཏན་སློབ་ནས་ཐོག་མར་ཐོན་ཡག་འགོ་བཙུགས་ནས། ད་ད་ལྟ་བར་དུ་ཨ་ནི་འཛིན་རིམ་12ཐོན་པ་ཤ་སྟག་ཅིག་ད་ང་ཚོ་འདུག་སེ་ནས་གྲངས་འབོར་ཅིག་གྲངས་བཤེར་ཅིག་བྱས་པ་ཡིན་ན། ཨ་ནི་32100ལྷག་ཙམ་འདྲ་བོ་ཅིག་འཛིན་རིམ་12ཐོན་པ་བྱུང་ཤག་ད་ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་ངོས་ནས་འཛིན་རིམ་12ཐོན་ཚར་བའི་རྗེས་ལ་ད་ག་རེ་གནང་གི་འདུག་ཞུ་བ་ཡིན་ན། ང་ཚོ་སློབ་ཡོན་ཅིག་ང་ཚོ་འདུག་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནི་ད་ང་ཚོ་སློབ་ཡོན་སྤྲད་ཡས་འདི་ང་ཚོ་འདས་པའི་གི་ཨ་ནི་གྲངས་འབོར་དང་འདི་ཚོ་ལ་བལྟས་པ་ཡིན་ན། 79ནས་ང་ཚོ་འདུག་སེ་ནས་སློབ་ཡོན་ཕུལ་ཡས་ཅིག་ང་ཚོ་འགོ་བཙུགས་ཤག་འདིའི་ནང་ལོགས་ཀྱི་ད་ང་ཚོ་གྲངས་འབོར་ཅིག་ད་ལྟ་བལྟས་པ་ཡིན་ན། ཨ་ནི་7200ལྷག་ཙམ་འདྲ་བོ་ཅིག་ང་ཚོ་ད་ད་ལྟ་བར་དུ་2019བར་དུ་འདུག་སེ་ནས་སློབ་ཡོན་གནང་ཐུབ་པ་བྱུང་ཤག་ད་ཤེས་རིག་ལས་ཁུངས་ཙམ་མ་ཡིན་པའི་གི་སློབ་གྲྭའི་སྡེ་ཁག་ད་དཔེར་ན་ཆ་བཞག་པ་ཡིན་ན་མ་སུ་རི་བོད་ཁྱིམ་རེད། ད་ག་ནང་བཞིན་གྱི་དེ་ནས་ད་ལྟ་རྡ་ས་བོད་ཁྱིམ་རེད། འདི་ཚོ་གི་ངོས་ནས་ཡིན་པ་ཡིན་ན་ཡང་སོ་སོ་ཁྱབ་ཁོངས་ནས་ཐོན་པའི་གི་སློབ་ཕྲུག་ལ་ཡང་སློབ་ཡོན་ཅིག་གནང་བསྡད་ཀྱི་ཡོད་རེད། རྒྱ་གར་དང་བལ་ཡུལ་ནང་ཡོད་པའི་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་གང་ཅི་ཨ་རིའི་གི་ཚད་མཐོའི་གི་ཨ་ནི་སྙན་གྲགས་ཅན་གྱི་མཐོ་རིམ་སློབ་གྲྭ་མང་པོ་ཅིག་ནང་ཕེབས་བྱས་བྱས། དཔེར་ན་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གྱི་སློབ་གྲྭ་ཁག་རེད། གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་ནང་ལ་ཡ་ད་ལྟ་ལས་ཀ་བྱེད་མཁན་མང་ཆེ་ཅིག་ཨ་རི་ལ་ཡ་ད་གང་ཅི་སློབ་སྦྱོང་བྱས་བྱས་ཚུར་ཕེབས་བསྡད་མཁན་ཆགས་བསྡད་ཡོད་རེད། དེ་དང་དེ་ཚོ་ང་ཚོ་རྦད་དེ་ཤེས་ཡོན་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། སྤྱིར་བཏང་བཙན་བྱོལ་བོད་མིའི་སྤྱི་ཚོགས་མི་འབོར་ཉུང་ཉུང་རབ་ཅིག་རེད་དེ། ད་སློབ་གྲྭ་ཁག་ནས་སློབ་ཕྲུག་ཐོན་པའི་གྲངས་འབོར་ཅིག་ལྟ་གི་ཡིན་ན། ངས་ད་ལྟ་བཤད་ཆོག་ཆོག་གི་གྲངས་འབོར་མེད་དེ། བཙན་བྱོལ་བོད་མིའི་གཞི་རིམ་གྱི་མི་འབོར་ད་སྟོང་ཕྲག་150ཡས་མས་ཅིག་ཆིག་འབུམ་ལྔ་ཁྲི་ཡས་མས་ཅིག་ཡོད་ཟེར་གྱི་ཡོད་རེད། དེ་ལ་ལྟོས་པ་ཡིན་ན། དངོས་གནས་ད་སློབ་གྲྭ་འབྲིང་ནས་ཐོན་པ་དེ་ཧ་ལམ་དེ་དང་གྲངས་ཀ་མཉམ་པ་མཉམ་པ་རུ་ཅིག་བྱུང་ཡོད་རེད་མ་གཏོགས། དེ་ལས་ཞེ་དྲག་ཉུང་བ་ཆགས་ཡོད་མ་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གང་ལྟར་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་དེ་ཆ་ཚང་བ་ཅིག་ཐོབ་ཡོད་པ་དེ་མཚོན་གྱི་ཡོད་རེད་བསམ་འདུག་ད་ལྟ་སྤུ་གུའི་སློབ་སྦྱོང་གི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་ག་དུས་ནས་དགོངས་པ་བཞེས་བྱས་ནས་འདི་འདྲས་བྱས་ན་ཡག་པོ་མེད་འགྲོ། འདི་འདྲས་བྱས་ན་ཡག་པོ་མེད་འགྲོ། འདི་འདྲས་བཀའ་སློབ་གནང་བ་འདི་གལ་ཆེན་པོ་རེད་པ། སྐུ་མདུན་ནས་བཀའ་སློབ་གནང་ནང་བཞིན་ད་ག་ནང་བཞིན་ཅིག་ད་འོ་དེ་ཤེས་རིག་ལས་ཁུངས་རེད། བོད་ཁྱིམ་རེད། མ་སུ་རི་ཁྱིམ་ཚང་ང་ཚོ་གང་ལོག་གིས་སྤུ་གུའི་སློབ་སྦྱོང་ཐོག་ལ་ཤུགས་རྒྱབ་བྱས་ད་ལྟ་བར་དུ་དངོས་གནས་བཙན་བྱོལ་ནང་ལ་རེད་པ། ང་ཚོ་སློབ་སྦྱོང་སྤྲད་ཡག་འདིའི་ཐོག་ལ་སྤུ་གུ་ཚོ་ཡག་པོ་ཞེ་དྲག་བྱུང་བ་རེད་བསམ་གི། བཙན་བྱོལ་བོད་པའི་སློབ་གྲྭའི་ནང་ནས་གཞོན་སྐྱེས་ཐོན་པ་འདི་ཚོ་ཨ་ནི་དགུང་ལོ་བགྲེས་པའི་ཕྱག་ལས་གནང་མཁན་དང་མུ་མཐུད་ནས་མ་༸གོང་ས་༸སྐྱབས་མགོན་ཆེན་པོ་གི་གྲིབ་འོག་ཏུ་ཨ་ནི་བོད་གཞུང་གི་ལས་ཁུངས་ད་ག་ནང་བཞིན་གཞིས་ཆགས་ཁག་ཚང་མའི་ནང་ལ་ལས་འགན་དེ་དཔེ་འཁུར་ཐུབ་པ་གི་ནུས་པ་ཅིག་ཏན་ཏན་ཆགས་ཡོད་རེད་ཞུ་འདོད་བྱུང་། ད་ག་ནང་བཞིན་སློབ་གྲྭའི་ནང་ཆ་བཞག་པ་འདྲ་བྱས་ན་རེད་པ། སློབ་གྲྭའི་ནང་ཆ་བཞག་པ་འདྲ་1960 70 80དེ་འདྲའི་ནང་ལ་ཡ་བོད་ཡིག་བསླབ་མཁན་བོད་དགེ་ཙམ་མ་གཏོགས་སློབ་ཚན་གཞན་པ་ཚང་མ་ད་རྒྱ་རིགས་དགེ་རྒན་རེད་མ་གཏོགས་བོད་པའི་དགེ་རྒན་ཞེ་དྲག་དཀོན་པོ་རེད། ཡིན་པ་ཡིན་ན་ད་ད་ལྟ་ད་2000ནས་བརྩིས་པ་འདྲ་བྱས་ན་ད་ཆ་སློབ་གྲྭ་མང་ཆེ་བོད་པའི་སློབ་གྲྭ་ནང་ལ་ཡང་སློབ་ཁྲིད་གནང་མཁན་གཞོན་སྐྱེས་བོད་པའི་སློབ་གྲྭ་ནས་ཐོན་ཡོང་མཁན་ཤ་སྟག་ཆགས་པ་དེ་གྲུབ་འབྲས་ཧ་ལས་པ་ཡག་པོ་རེད་དྲན་གྱི་འདུག་འདས་པའི་ལོ་60ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ད་ང་ཚོ་བོད་གཞུང་གི་ལས་ཁུངས་ཁག་ད་ག་ནང་བཞིན་འབྲེལ་ཡོད་ཚོགས་པ་ཚང་མས་ཀྱི་ད་ཧ་རུ་པ་རུ་བྱས་པ་ལ་བརྟེན་ནས་ཨ་ནི་ཁོ་སྐྱབས་བཅོལ་གྱི་གནས་སྟངས་དང་མཐུན་རྐྱེན་ལ་སྤེལ་བས་ངས་གྲུབ་འབྲས་ཡག་ཐག་ཆོད་བྱུང་ཡོད་རེད་བསམ་གྱི་འདུག་དཔེར་ན་སློབ་གྲྭ་ཁག་ལ་ཡིན་ན་ད་སློབ་གྲྭ་གཅིག་100 200དེ་འདྲ་མ་རེད། སྟོང་ཕྲག་ཁྲི་ཕྲག་དེ་འདྲས་ད་སློབ་གྲྭ་ཐོན་ཡོད་རེད། སློབ་གྲྭ་ཙམ་མ་ཡིན་པ་མཐོ་རིམ་སློབ་གྲྭ་ནང་ནས་འགྲིམ་མཁན་ད་སྟོང་ཕྲག་མང་པོ་ཐོན་ཡོད་རེད། ད་དེ་ཚོ་ངས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག།